བཀྲ་ཤིས་གནམ་ལོ་གསར་པ། གངས་ཅན་ལྗོངས་ལ་ཚེས་བྱུང་། བཀྲ་ཤིས་རྟེན་འབྲེལ་མཚོན་པའི་སྟོན་མོ་བཤམས་ལ་ཉེ་སོང་། བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ཀྱིས་དཔྱིད་གསར་དུས་ཆེན་དང་བོད་མེ་རྟ་ལོའི་ལོ་གསར་རིང་། མིག་ཡིད་རྣ་བའི་གསོས་སུ་སྨིན་པའི་སྟོན་མོ་གྱ་ནོམ་པ་གསུམ་བཀོད་སྒྲིག་ཞུས་ཡོད། དེ་ཡང་སྤྱི་ཟླ་2པའི་ཚེས་15ཉིན་ཏེ། བོད་ཟླ་12པའི་ཚེས་28ཉིན་གྱི་དགོང་མོའི་ཆུ་ཚོད་8པར་གཞས་མ་གཏམ་གྱི་མཚན་ཚོགས་2026ལོ་འཛུམ་གྱིས་བསུ་ཞེས་པ་བསྟན་རྒྱུ་དང་། སྤྱི་ཟླ་2པའི་ཚེས་17ཉིན་ཏེ། བོད་ཟླ་12པའི་གནམ་གང་ཉིན་གྱི་དགོང་མོའི་ཆུ་ཚོད་8པར་དཔྱིད་གསར་དུས་ཆེན་དང་བོད་ཀྱི་ལོ་གསར་གྱི་མཉམ་སྤྲོའི་མཚན་ཚོགས་སྤེལ་ཡོད། སྤྱི་ཟླ་2པའི་ཚེས་18ཉིན་ཏེ། བོད་ཟླ་དང་པོའི་ཚེས་1ཉིན་གྱི་སྔ་དྲོའི་ཆུ་ཚོད་8དང་ཕྱེད་ཀར་བཀྲ་ཤིས་པའི་ཞོགས་པ་ཞེས་པ་བཅས་བསྟན་རྒྱུ་ཡིན་པས། དུས་ཐོག་ཏུ་དགྱེས་གཟིགས་ཡོད་པ་ཞུ། ང་ནི་བོད་ཀྱི་གླུ་མ་འཇམ་དབྱངས་སྒྲོལ་མ་ཡིན། 2026ལོ་ངས་བོད་ལྗོངས་བོད་སྐད་བརྙན་འཕྲིན་ཁང་འཛུམ་གྱིས་བསུ་ལོ་གསར་དགོང་ཚོགས་ནས་གླུ་དབྱངས་གེ་སར་ཆེ་གྲས་ཅིག་བླངས་ཡོད་པ། ང་ཚོ་ཚང་མ་ལོ་གསར་དགོང་ཚོགས་ནས་མཇལ་ཡོང་། ཚང་མ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་པར་ཆེན་དབང་རྒྱལ་ཡིན། ང་དབང་སྒྲོན་མཚོ་ཡིན། དེ་ནི་2026ལོ་འཛུམ་གྱིས་བསུ་ཞེས་པའི་ལོ་གསར་དགོང་ཚོགས་སྟེང་ལ་ང་གཉིས་ཀྱིས་མཛའ་གཞས་ཅིག་ཕུལ་ཡོད། དེ་ནས་མཛའ་གཞས་འདི་ཐུན་མོང་མ་ཡིན་པ་ང་གཉིས་ཀྱིས་ད་ལོ་དབུས་སྐད་ཀྱི་སྟེང་ནས་བཏང་ཡོད། དེ་ནས་གནམ་ལོ་གསར་པ་ནང་ནས་གྲོགས་པོ་ལྷན་རྒྱས་ནད་མེད་ཚེ་རིང་། བྱ་བ་ལམ་འགྲོ། ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། ལོ་གསར་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཁམས་བཟང་། གུས་པ་ནི་བཀྲ་ཤིས་ཕུན་ཚོགས་ཡིན། ང་ཚོ་བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ཀྱི་གཞས་མ་གཏམ་གྱི་ལོ་གསར་མཚན་ཚོགས་2026འཛུམ་གྱིས་བསུ་ཞེས་པ་ནང་ལྷན་རྒྱས་ལ་གུས་པས་གཞས་གསར་ཅིག་ཕུལ་ཡས་ཡིན། དེ་དང་བསྟུན་ནས་ལྷན་རྒྱས་ལོ་གསར་པའི་ནང་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ་ཅི་བསམ་ལྷུན་གྲུབ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། ང་ཚོ་བོད་སྐད་འཕྲིན་ལམ་ནས་མཇལ་ཡོང་། ད་ལོ་འཛུམ་གྱིས་བསུའི་ལེ་ཚན་ནང་ང་གཉིས་ཀྱི་དགོད་བྲོའི་གཏམ་གླེང་རྟ་ལོའི་རྟ་བཤད་ཟེར་ཞིག་གྲ་སྒྲིག་བྱས་ཡོད། ད་ད་ལོ་རྟ་ལོ་ཡིན་དུས་ཙམ་པ་ང་གཉིས་ལེ་ཚན་དེ་ད་མཚན་ཚོགས་ཡོངས་ཀྱི་ལེ་ཚན་ནང་ནས་མདུན་ལ་མཆོང་མཁན་དེ་རེད་འདུག་ག་དང་པོ་དེ་ཡིན་དུས་ཙམ་པ་དངོས་གནས་སེམས་ནང་ལ་ཡ་གནོན་ཤུགས་ཆེན་པོ་དངངས་སྐྲག་ཆེན་པོ། ད་ག་འདྲས་རེ་བྱུང་འགྲོ་ཡོད་ན། ལེ་ཚན་དང་པོ་དེ་མང་ཚོགས་ཀྱི་གདེང་འཇོག་རེ་ག་འདྲས་ཐོབ་འགྲོ་ཡོད་ན་བསམ་བྱས། ད་རྦད་དེ་སེམས་རྦད་དེ་ག་དུས་ཡིན་ན་ལས་དེ་རེད་ཤག་ཚ་གི་ཚིག་རྐྱང་ཅན་ཕྱིན་སོང་། སོ་སོ་ཚོར་སྣང་ག་འདྲས་རེད་འདུག་ང་ལས་ད་འོ་དེ་འདྲས་རེ་བྱུང་ཆེན་པོ་ཚ་གི་ཚིག་རེད་བྱས། ད་ལྷག་པར་དུ་ངའི་ངོས་ནས་ཆ་བཞག་ན་ད་གར་སྟེགས་ཆེན་པོ་དེ་འདྲའི་སྒང་ལ་ཡ་དངོས་སུ་ཕྱིན་པ་ཐེངས་མ་དང་པོ་རེད་བ་ལ། ད་སྔས་མ་སློབ་གྲྭའི་ནང་བསྡད་དུས་གཅེན་པོ་ང་གཉིས་བར་ད་དེ་འདྲས་བྱས་བྱས་མཉམ་ལས་བྱས་བྱས་བརྩམས་བྱ་ཁག་ཅིག་འཁྲབ་མྱོང་ཡོད་རེད། ད་ཡིན་ན་ལས་དེ་དུས་ད་ཆེད་ལས་ཀྱི་འགན་དང་དེ་འདྲ་གལ་གལ་མེད་དུས་ད་སོ་སོས་ག་རེ་བསམ་པ་དེ་བཤད་ཤེས་དགོས་རེད་བ། ད་ཡིན་ན་ད་རེས་ད་གར་སྟེགས་ཆེན་པོ་དེ་འདྲ་ཅིག་སྒང་སླེབས་དུས་རྒྱབ་ལོགས་ལ་ཡ་ད་ཆེད་ལས་ཀྱི་ཚན་པ་ཡིན་ན་དེ་ད་ནང་བཞིན་ཆེད་ལས་ཀྱི་མཛུབ་ཁྲིད་གནང་མཁན་རྒན་ལགས་ཡིན་ན་མང་པོ་ཅིག་ཡོད་རེད། དེ་འདྲ་ཡོད་དུས་ཙམ་པ་ད་ལྷག་པར་དུ་ང་གཉིས་ཀྱི་ད་འཁྲབ་ཡ་དེ་རྟ་ལོའི་རྟ་བཤད་ཡིན་དུས་ལེ་ཚན་ནང་ནས་ད་མདུན་ལ་མཆོང་མཁན་ཚོ་ཅིག་རེད་འདུག་ག་རེད་བ། ད་ང་རའི་ངོས་ནས་ཆ་བཞག་ན་དངོས་གནས་ག་འདྲ་ཟེར་བ་རེད། འགྲན་རྩོད་བྱེད་ཡ་གསར་པ་ཅིག་རེད་ཤག་ལ། ད་དུང་སེམས་ནང་ལ་གནོན་ཤུགས་ཡོད་ཆེན་པོ་ཞེ་དྲག་བྱུང་། རེད་ཤག་རེད་ཤག་ད་སོ་སོ་བལྟས་ན་ད་ལོའི་ད་རེས་དགོད་བྲོའི་གཏམ་ག་འདྲས་བྱུང་སོང་། ཨོ་དེ་བྱུང་དགོས་ས་རེད་ཟེར་མོ། ད་ང་རས་བལྟས་པ་ཡིན་ན་ལས་ཅིག་ཨོ་ཙ་རེ་ཅིག་མང་ཚོགས་ཚོས་ཅིག་ལེ་ཚན་དང་པོ་རེད་དེ་ཡང་འོག་ལ་དགའ་བསུ་ཞུ་མཁན་དང་འཛུམ་གད་མོ་རྒྱག་མཁན་དེ་འདྲ་མཐོང་དུས་སེམས་ནང་དགའ་པོ་ཞེ་པོ་བྱུང་སོང་། ཨ་ནི་ཡང་སྙིང་ག་འདྲས་བྱུང་ཡོད་མེད་རྣམ་པ་ལྷན་རྒྱས་ཚོས་ལོ་གསར་མཚན་ཚོགས་ཐོག་ལ་ཡང་དགོད་བྲོའི་གཏམ་གླེང་འདི་ཡག་པོ་བྱས་ གཟིགས་རོགས་གནང་། འཛུམ་གྱིས་བསུ། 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 བཀྲ་ཤིས་རྟ་ལོ་ཤར་སོང་། རླུང་གི་རྟ་ཕོ་རྒྱུགས་ཤོག་སེམས་ཀྱི་དབྱངས་རྟ་སྙན་མོ། ལྷན་རྒྱས་མཆོག་ལ་ཕུལ་ཡོད། ང་རང་ཚོ་2026ལོའི་འཛུམ་གྱིས་བསུའི་ལོ་གསར་མཚན་ཚོགས་ནས་མཇལ་ཡོང་། ཟས་སྒུར་སྐྱིད་དེ།